བཀྲ་ཤིས་བདེ་ལེགས་རིན་པོ་ཆེ། ཡ་བཀྲ་ཤིས་བདེ་ལེགས་ཚེ་བརྟན་ལགས། བཀྲ་ཤིས་བདེ་ལེགས་ཁྱེད་རང་། ད་ཨ་ནི་ད་དེ་མཆོད་རྟེན་ཆ་རྗེས་ཅིག་ངས་དེ་ཆ་གཞི་དེ་ད་ལེགས་གྲུབ་ཡོང་ཡ་བྱ་བའི་ཆེད་དུ། ལགས། ད་ལྟ་དེ་དྲ་རྒྱ་བཟོ་ཡ་དང་། དེ་ན་དེ་བཟོ་ཡ་རྒྱུ་མཚན་དེ་ཡིན། ལགས། ཨ་ནི་འདི་ལྟར་ག་རེ་ཟེར་ཟེར་ན་ངས་མཆོད་རྟེན་ད་ལྟ་གཉིས་བརྒྱབ་བཞག་རྒྱུ་འདི། ལགས། ཁ་སང་ངས་ཅིག་ལབ་ཡིན་བསམ་སོང་། གཙོ་བོ་ཨ་ནི་ལྡི་ལི་ལ་ཕ་གི་ཨ་ཅག་བསོད་ནམས་དབྱངས་ཅན་ཟེར། ལགས། ཅིག་ཡོད་རེད། ཨ་ནི་ཁོང་གིས་རྒྱ་གར་སྒོར་མོ་10000། ལགས། ཨ་ནི་གསོལ་རས་གནང་ནས་དེའི་མ་རྩ་བྱས་ནས་ཨ་ནི་མཆོད་རྟེན་གཉིས་བཞེངས། དེའི་ཐོག་ལ་ད་མཆོད་རྟེན་རེ་རེ་ལ་10011་མིན་ཙམ་འགྲོ་སོང་། ལགས་ལགས། ད་དེ་ནས་ཞལ་འདེབས་དེ་དོན་ལྡན་གླིང་རེད། དངུལ་ཤིང་པ་རེད། ད་དེ་ཚོ་སྤྲད་ཤེས་འཇོག་གི་དེ་ངས་མཆོད་རྟེན་ཆ་རྗེས་དེ་རྨང་གཞི་བཏིང་ནས་འདི་ནས་མཆོད་རྟེན་དྲུག་ད་པི་ལར་ཟེར་གི་འདུག་རྒྱ་གར་ཁ་ལ། ལགས་ལགས། ད་པི་ལར་དེ་ཚོ་ཚང་མ་བླངས་ཚར་ཡིན། ལགས། ནི་ཡོག་གི་མེད་གི་ནོར་བུ་འབུལ་ཡ་ཅིག་ད་ཅིག་ལྷན་པ་ནོར་བུ་དེ་འདྲ་བཟོ་དགོས་དེ་ཚོ་ཚང་མ་བཟོ་ཚར་ཡིན། ལགས། ཨ་ནི་ད་དེ་ད་མཆོད་རྟེན་འདི་རེ་རེ་ལ་ད་ང་སྤྲོ་སྤྲོ་ག་ཚད་དགོས་ཀྱི་འདུག་ཟེར་ན་ཅིག་སྦྱིན་བདག་འདྲ་རག་ནས་བྱུང་ན། མཆོད་རྟེན་འདི་ལ་ཁ་སང་རྒྱ་གར་ལ་ཁྲི་ཀ་སྤྲད་ཡག་དང་ད་མཆོད་རྟེན་ནང་ལོགས་གཟུངས་ཉོ་ཡག་དང་ད་ས་བྱེ་མ་ཚང་མ་རྩིས་རྒྱབ་དུས། ལགས། 520000་དགོས་ཀྱི་འདུག་ད་ལྟ། 520000། ལགས། རྒྱ་གར་སྒོར་མོ་5520000། ལགས་ལགས། དེའི་མཆོད་རྟེན་འདི་དམིགས་ཡུལ་གཙོ་བོ་དེ་ང་རང་ཚོ་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆེད་དུ་ཡིན་ལོ་ནས། ཨ་ནི་ང་ཚོ་སྐུ་གདུང་ཆ་རྗེས་འདི་ལ་ཕྱག་འཚལ་ལོ་གསུང་བ་ནང་བཞིན། ཨ་ནི་ག་དུས་ཡིན་ན་ང་ཚོ་ནང་ཆོས་འདི་ལ་མཆོད་རྟེན་གྱི་ཞིང་ས་ལོང་དཔེར་ན་ད་ཡུལ་འདི་ལ། ཆར་ཆུ་ལོ་ལེགས་དེ་ཚོ་ཧ་ཅང་གི་དཀོན་པོ་ཞེ་དྲག་ཡོད་རེད་བ། ལགས། ཨ་ནི་འདི་ཚོ་ཡང་ཡར་རྒྱས་ཡོང་ཡག་ཨ་ནི་བྱེ་བྲག་ཏུ་ཨ་ནི་མཆོད་རྟེན་བཞེངས་ཚར་དུས་ང་བསོད་ནམས་བསམ་གྱིས་མི་ཁྱབ་པ་བསགས་ཡག་ཡོད་པ། ད་ང་ཚོ་གི་མི་རབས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 ་བྱས་ནས་མཆོད་རྟེན་དེ་མཇལ་ཡག་ཡོད་རེད་བ། ལགས། ང་ཚོ་བོད་འདྲ་ཅིག་ནས་གཙུག་ལག་ཁང་རེད། ད་དེ་ཚོ་ཚང་མ་ཅིག་ད་ལོ་བརྒྱ་ཕྲག་མང་པོ་ཞིག་ནས་ད་ལྟ་བསྡད་བསྡད་ཡོད་རེད། འདི་ཚོ་ལོ་བརྒྱ་ཕྲག་མང་པོ་ཅིག་གནས་ཡག་ང་ཚོ་བོད་བརྒྱུད་ནང་བསྟན་དེ་གནས་བསྡད་ཡག་ལགས། བོད་ཀྱི་རིག་གཞུང་ཡི་ཆ་བྱས་ན་ཕན་པ་ཡོད་བསྡད་པ། ལགས། ཨ་ནི་ཅིག་སོ་སོ་གི་བསོད་ནམས་བསགས་ས་ངོ་བོ་ཆ་བཞག་ན་ཨ་ནི་དཔེ་དེ་བསོད་ནམས་རྒྱ་ཆེན་པོ་དང་མི་སྐྱེ་བསོད་ནམས་ཀྱི་ཚོགས་དང་མི་མེད་ཤིང་ཚོགས་རྣམ་པ་གཉིས་བསགས་ཡག་ལ་ཨ་ནི་ཅིག་སྐུ་གསུང་ཐུགས་རྟེན་བཞེངས་ཡག་རེད། སྒྲིབ་སྦྱོང་བྱེད་ཡག་རེད། ལགས། ཨ་ནི་དེ་འདྲས་བྱེད་ཐུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་རང་འདྲ་ཆ་བཞག་ན་ད་བླ་མ་སྤྲུལ་སྐུའི་མིང་ཅིག་ཡོད་རེད། ལགས། མིང་ཡོད་པ་ཙམ་གྱིས་དེ་ཕན་གྱི་མི་འདུག་མིང་ཡོད་པ་ཙམ་མིང་སྐམ་པོ་དེ་ཁུར་བསྡད་དུས་ཨ་ནི་ཕན་པ་མེད་དུས་ད་དེ་ཅིག་བོད་བརྒྱུད་ནང་བསྟན་དེ་ལ་ཅིག་སོ་སོ་གི་ངོ་བོ། སོ་སོ་གི་བསམ་བློ། སོ་སོ་གི་ཀུན་སློང་དེ་ལ་བརྟེན་ནས་ད་ཏིག་ཏིག་ས་ང་ས་ཆ་ག་བ་བསྡད་ནས་བོད་བརྒྱུད་ནང་བསྟན་དེ་ཞབས་ཏོག་ཅིག་ཞུ་ཐུབ་ན་བསམ་པའི། རེད། ང་རང་གི་རེ་བ་ཡོད། བོད་ནང་ལོགས་བསྡད་འདུག་དུས་དེ་ག་རང་ཡིན། ལགས། བོད་ནང་ལོགས་བསྡད་དུས་ང་རང་ཡང་མཆོད་རྟེན་བཞེངས་ཡག་མ་ཎི་འཁོར་ལོ་བཞེངས་ཡག་ལྷ་ཁང་བཞེངས་ཡག་མ་གཏོགས་ང་རང་ལ་དཔལ་འབྱོར་རག་དཔལ་འབྱོར་མི་གི་ཕུལ་བཞག་འཇོག་དེ་ང་རང་གི་ཕ་མ་སྤུན་ཀྱག་ལ་ཡར་རྒྱས་གཏོང་ཡག་ཁྱོན་ནས་སྤྲད་མ་མྱོང་། ལགས། དེ་ནི་དེ་དག་ཡིན་འདྲ་ཆ་བཞག་ན་ད་ཕ་མ་སྤུན་ཀྱག་དེ་ཅི་ཡོད་མ་རེད། ཁྱེད་ཀྱིས་ང་རང་ལ་དེ་ཀོ་ཀ་གྲོང་ཆོག་རག་འདྲ་འཇོག་རེད། ཁྱད་པར་དུ་འདི་ཀོ་ལེ་ག་གཞིས་ཆགས་ནང་དེ་སྔ་22ནང་གྲོང་ཆོག་འགྲོ་ནས་ཨ་ནི་ཤི་བོ་བསྔོ་རྟེན་གསོན་པོ་སྐྱབས་རྟེན་གང་རག་པ་དེ་དེ་མ་ཎི་དུང་འཁོར་ལྔ་དེ་དང་མཆོད་རྟེན་འདི་ཚོ་དག་བརྒྱབ་བཞག་ཡོད་ཟེར་ཞུ་ཡ་ཡིན། ལགས། ཨ་ནི་ད་དུང་ད་ང་ཚོའི་བོད་རིགས་སྤུན་ཟླ་རེད། ཨ་ནི་ཅིག་ཚང་མ་གིས་རྒྱབ་སྐྱོར་བྱས་ནས་ང་མཆོད་རྟེན་ཆ་རྐྱེན་འདི་མཐར་ཕུད་ཐུབ་ཡ། ལགས། ངའི་དམིགས་ཡུལ་དེ་འགྲུབ་ཐུབ་ཡ་ཅིག་ཚང་མ་གིས་ང་ལ་རོགས་པ་བྱེད་རོགས་བྱེད་ཟེར་ཡ་ཡིན། དེ་རེ་བ་བྱེད་ང་ཚོ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ལ་བསོད་ནམས་མཉམ་དུ་བསགས་ཟེར་ནང་ལ། ལགས། གཞན་གྱིས་དགེ་བ་བྱས་པ་ཐོབ་པའི་ཚེ། དེ་ལ་ཕྲག་དོག་མི་དགེའི་སེམས་སྤངས་ནས། རྗེས་སུ་ཡི་རང་བྱས་ན་དགའ་བ་བསྒོམས་ན་མཉམ་བསོད་ནམས་མཉམ་དུ་ཐོབ་པ་ཞིག་བདེ་མོ་ནང་གསུངས་པ་ནང་བཞིན། ལགས། གང་ལྟར་སོ་སོ་བསོད་ནམས་མཉམ་དུ་ཐོབ་ཡག་ཅིག་ཡོད་རེད། ལགས། ང་ཚོ་ཤི་སོང་བ་ཡིན་ན་ང་ཚོ་གི་བྱས་བཞག་པ་དེ་བསོད་ནམས་བསགས་ས་ལྷག་བསྡད་ཡོད་རེད། སྐྱེ་བ་ནས་སྐྱེ་བ་ཚང་མ་བསོད་ནམས་བསགས་ས་ཞིག་ལྷག་བསྡད་ཡོད་རེད། ལགས། ད་ང་ཚོ་ཚེ་ལ་ད་ངེས་པ་ཡོད་མ་རེད། དེ་ད་ངེས་པ་མེད་ན་ད་ཁོ་ལོ་གཅིག་མི་ཤི་བསྡད་ཡ་མེད་ན་ལོ་100ཐུབ་པའི་གི་རྩིས་བརྒྱབ་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། རེད། ལས་ཀ་བྱེད་ཡ་དེ་ལ་ང་ཚོ་བོད་ནང་ལོགས་ལ་ད་59ལ་འཛུགས་སྐྲུན་བྱས་བཞག་འཇོག་ད་རྒྱ་མི་གིས་མང་པོ་ཞིག་གཏོར་བཞག་ཡོད་རེད། རྒྱ་མི་སླེབས་ནས་ང་ཚོ་ནང་བསྟན་མང་པོ་ཞིག་རྩ་མེད་སོང་ནས་མིག་མེད་ཤུལ་མེད་དུ་བཏང་ནས་ད་སླར་དངོས་གནས་དྲང་གནས་ཀྱི་རྒྱ་གར་འཕགས་པའི་ཡུལ་ན་གོང་ས་ཡིད་བཞིན་ནོར་བུ་གི་ཐུགས་རྗེ་བྱིན་རླབས་དང་། བོད་གངས་ཅན་ལྗོངས་སུ་ཡིན་ན་པཎ་ཆེན་སྣང་བ་མཐའ་ཡས་དང་། ཨ་ནི་བོད་དེ་སྔ་ནས་ཀྱི་མཁན་ཆེན་འཇིགས་མེད་ཕུན་ཚོགས། བོད་དེ་རྣམ་པའི་གི་ཐུགས་རྗེ་བྱིན་རླབས་ཀྱིས་ད་ལྟ་ཏོག་ཙམ་ཡོད་བསྡད་ཀྱི་ཡོད་རེད། ཏོག་ཙམ་ཡར་རྒྱས་འགྲོ་གི་ཡོད་རེད། ཡིན་ན་ད་དུང་ང་ཚོ་མི་རེ་རེ་ནས་འགན་ཡོད་སོང་དུས་ང་ཡང་འདི་ལ་རྒྱ་གར་འཕགས་པའི་ཡུལ་སླེབས་བསྡད་དུས་ང་རང་གི་ཕ་ཡུལ་གྱི་དགོན་པ་ཕ་ཡུལ་གྱི་མཆོད་རྟེན་ག་ཚོད་ཡོད་ན་འདི་ད་ཕ་གི་བཞེངས་བཅུག་མེད་དུས་འདི་ན་ལ་ཡར་བཞེངས་དགོས་ཀྱི་ཡོད་རེད། འདི་ལ་ས་རག་ཡ་དེ་ད་སྤྱིར་བཏང་གི་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བྱིན་རླབས། བྱེ་བྲག་ཏུ་ཀོ་ལེ་གྷལ་བཀའ་དྲིན། ཨ་ནི་མི་མང་ཨ་ནི་གྲོང་སྡེ་འདི་ཨ་ནི་ཚང་མ་གི་མཐུན་རྐྱེན་བརྟེན་ནས་ང་ད་ལྟ་འདི་ས་ཆ་རག་ཡོད་རེད། ས་ཆ་རག་ཡ་འདི་གི་ཐོག་ལ་ངས་ད་དགོན་པ་རྒྱག་ཡ་དང་དམིགས་ཡུལ་བོད་བརྒྱུད་ནང་བསྟན་ཁོ་ན་གི་ཆེད་དུ་ལ་འོ་དེ་འདྲས་བྱས་ནས་ཡིན། དེ་ཡིན་དུས་ང་ཚང་མ་གི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ལ་རོགས་སྐྱོར་བྱེད་མི་ཡོད་ན་ཨ་ནི་ངས་སྙིང་བརྩེ་བ་ཆེ་ཟེར་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། མཐའ་དོན་དུ་ང་རང་ཚོ་མ་འོངས་པ་བོད་གཞིས་བྱེས་གཉིས་པོ་མཉམ་དུ་གཅིག་གྱུར་དུ་འགྲུབ་ཐུབ་ཡ། ནི་བོད་གཞིས་བྱེས་གཉིས་མཉམ་དུ་འགྲོ་ན་ད་དགོན་པ་མཆོད་རྟེན་དེ་ཚོ་ག་རེ་བྱེད་ཀྱི་རེད་ཟེར་ཡ་མི་སེམས་པ་ཆུང་ཆུང་གི་ལབ་དགོས་རེད། དེ་གལ་ཡོད་མ་རེད། ང་ཚོ་བྱས་རྗེས་ཆེན་པོ་ཞིག་བཞག་ནས་འགྲོ་གི་ཡོད་རེད། བྱས་རྗེས་ཆེན་པོ་དེ་ང་ཚོ་ག་བ་ཡིན་ན་འགྲོ་དགོས། དཔེར་ན་ང་ཚོ་ད་ལྟ་ཏུན་ཧོང་ཟེར་ཡ། ཏུན་ཧོང་ཟེར་ཡ་རྒྱལ་ཁབ་ཅིག་འདུག་བ། དེ་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡིན་ན་བོད་ཀྱི་རིག་གཞུང་ཡོད་བསྡད་པ། བོད་ཀྱི་ལྷ་ཁང་ཡོད་བསྡད་པ། གཏོང་གི་འདུག་བ། ང་ཚོ་རྒྱལ་རབས་དེ་འདྲའི་ནང་གཏོང་གི་འདུག་བ། དེ་ནང་བཞིན་ང་ཚོ་རྒྱ་གར་གྱི་རྒྱལ་ཡོངས་ཀྱི་ནང་ལ་བོད་པ་ཟེར་ཡ་དེ་གི་བྱས་བཞག་པ་དེ་འཛུགས་སྐྲུན་བྱས་བཞག་པ་དང་ནང་རྟེན་ལ་འཛུགས་སྐྲུན་བྱས་བཞག་པ། ཨ་ནི་འདི་གཏོང་རྒྱུ་ཡོད་པ་ཆགས་ཀྱི་རེད། ང་ཚོ་བོད་རྒྱལ་ཁབ་རང་བཙན་ཐོབ་ཏུ་ཕར་ལོག་པ་ཡིན་ན་འདི་ན་བཞག་ནས་འགྲོ་ན་ག་གེ་གི་ཧང་སང་ཡ་དང་འདྲ་ཡོད་མ་རེད་ཟེར་ཞུ་ཡ་ཡིན། དེ་ཡིན་དུས་ཡང་ལ་ཚང་མ་གི་རང་བཙན་ཐོབ་ཡ་དེ་ཐོབ་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་ཚོ་རང་བཙན་ཐོབ་ན་བོད་ལ་ལོག་ནས་བོད་ལ་འཛུགས་སྐྲུན་བྱེད་ཡ་ཡིན། རྒྱ་གར་ལ་ད་གལ་སྲིད་བསྡད་ཀྱི་ཡོད་ན་དེ་ཚོའི་བར་དུ་ན་ངས་འདི་ན་ལ་གྲྭ་བ་དགེ་འདུན་པའི་སྡེ་ཞིག་བཙུགས་ས། དགེ་འདུན་པ་གང་ལྟར་བརྒྱ་ཕྲག་གཅིག་ས་ཟིན་ན་བསྡད་ཡ་གི་ཨ་ནི་དེ་འདྲའི་ཅིག་མཐུན་རྐྱེན་ཅིག་རག་དགོས་ཀྱི་འདུག་དེ་ནི་ང་གིས་ད་དེ་ག་རེ་ཟེར་གི། ང་ནམ་རྒྱུན་རྟག་པར་རེ་ཞིག་དེ་ནི་ཅིག་ཕྱི་རྒྱལ་གྱི་སྐད་རིགས་དང་དེ་འདྲ་དཀའ་ངལ་ཞེ་དྲག་ཡོད་རེད། སྐད་རིགས་མི་ཤེས་པ་དབྱིན་ཇི་དང་ད་ཅིག་ག་ནི་ཐོག་ལ་ང་དཀའ་ངལ་ཡོད་རེད། ནང་ཆོས་ཀྱི་ཐོག་ལ་ང་དཀའ་ངལ་གང་ཡང་མེད། ག་རེ་ཟེར་ན་ནང་ཆོས་ཐོག་དཀའ་ངལ་མེད་པའི་རྒྱུ་མཚན་དེ་ནི་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱིས་ལོ་མང་པོ་ཅིག་ལ་ཨ་ནི་ཅིག་སྒོམ་སྒྲུབ་བྱེད་ཡག་དེ་རག་སོང་། ཨ་ནི་བོད་ནང་ལོགས་བསྡད་པའི་མཁན་ཆེན་ད་བསྟན་ཚེ་རེད། ད་ནང་བཞིན་གྱི་ཨ་ནི་འཇམ་དབྱངས་རིན་པོ་ཆེ་རེད། ཨ་ནི་ལྷོ་ཁ་གི་མཁན་ཆེན་བདེ་ཆེན་ཟེར་གྱི་ཡོད་རེད། འདི་ཚོ་ལས་བྱས་ནས་ང་རང་གི་དེ་ཅིག་བོད་བརྒྱུད་ནང་བསྟན་དུ་སློབ་སྦྱོང་བྱས་ནས་བོད་ནང་ལ་བསྡད་དུས་ཁོ་རང་ནང་ཆོས་ཁོ་ན་སྦྱངས་དེ་ཡིན། ཨ་ནི་རྒྱ་གར་ལུང་པར་སླེབས་དུས་ཡང་ནང་ཆོས་ཁོ་ན་མ་གཏོགས་འདི་དང་པོ་བོད་ལ་ལོག་འགྲོ་ཡ་ཡོད་རེད་རག་བསམ་ནས་ཨིན་ཇི་དེ་ཚོ་སྦྱངས་མེད། ནི་ད་ལྟ་ད་དེ་འདྲའི་བསམ་བསྡད་པའི་ནང་ལ་ད་ལོ་20 རྩ་གྲངས་ཤིག་འགྲོ་སོང་། དེ་བྱེད་དུས་ད་བོད་ལ་གནས་སྐབས་ཀྱི་ལོག་ཐུབ་ས་མ་རེད་བསམ་ནས་ད་ངས་འདི་ལ་དགོངས་པ་རྒྱག་ཡ་དང་དམིགས་ཡུལ་གཙོ་བོ་ཨ་ནི་བོད་རིགས་ཅིག་སྤུན་ཟླ་ཡོངས་ཆེད་དུ་དང་བོད་གཞིས་བྱེས་གཉིས་ཀྱི་ཆེད་དུ་དང་ཨ་ནི་བོད་བརྒྱུད་ནང་བསྟན་སྤྱི་ཡོངས་ལ་ཨ་ནི་ཕན་ཐོགས་ཡ་བྱ་བའི་ཆེད་དུ་ང་ཡིས་བཞེངས་ཀྱི་ཡོད། དེ་བྱེད་དུས་ང་ཚང་མ་གིས་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ངས་ད་དུང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ནས་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པ་དང་ཨ་ནི་རིས་སུ་མ་ཆད་པའི་དམ་པའི་སྐྱེས་བུ་ཐམས་ཅད་མཛད་འཕྲིན་དབྱར་ངོ་དབྱར་ཁའི་གི་དེ་འདྲའི་སྐར་ཚོགས་ལྟར་འཕེལ་ནས་ཨ་ནི་མཛད་འཕྲིན་གོང་ནས་གོང་དུ་འཕེལ་ནས་སྐུ་ཚེ་ཞབས་པད་བརྟན་ཡ་དང་ནི་བོད་གཞིས་བྱེས་གཉིས་མྱུར་དུ་འཛོམས་པའི་སྨོན་འདུན་ཞུ་ཟེར་ནས་ནི་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཁྱེད་རང་ཐུགས་རྗེ་གནང་། ཨ་ནི་དེ་མ་ཎི་ལྔ་བཞེངས་འདུག་ཨ། ད་འདི་མ་ཎི་ལྔ་དེ་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཆེན་པོ་དང་དེ་འདྲས་ཡིན། ལགས། སེམས་ཅན་སྤྱི་འཐུས་ཀྱི་ང་རང་ཚོ་ད་ཅིག་ཐག་རིང་པོ་འགྲོ་དགོས་ན་ང་ཚོ་ད་ལྟ་ལོ་བརྒྱ་རྒན་གོག་ཆགས་སོང་ན་ཐག་རིང་པོ་ཅིག་འགྲོ་སའི་ཆ་རྐྱེན་མེད་ཅིག་ན་དེ་མ་ཎི་དུང་འཁོར་སྐོར་མཆོད་རྟེན་སྐོར་བསྡད་ཤག་ན་ཁོ་རང་བསོད་ནམས་ད་ག་རང་གིས་འགྲིག་གི་ཡོད་བསམ་བསམ་ང་རང་གི་ཡོད། ནོ། འདི་ཆ་ཚང་ག་རེ་ཟེར་ན་ངས་ད་ཅིག་འགོ་ལ་ཞུས་པ་ནང་བཞིན་རེད། འོན་ཏང་ཤི་བོ་བསྔོ་རྟེན་གསོན་པོ་སྐྱབས་རྟེན། ཨ་ནི་ཞབས་བརྟན་དེ་འདྲའི་སོང་བཞག་འཇོག་གི་པད་ཤག་ཁྲག་བསགས་རྣག་བསགས་བྱས་ནས་ཨ་ནི་ངས་འདི་སྒང་ལ་བརྒྱབ་བཞག་ཡོད། ང་རང་གི་ག་རེ་ཟེར་ན་ཤི་བོ་བསྔོ་རྟེན་དེ་ང་ཟ་ཡག་གི་ནུས་པ་ཡོད་མ་རེད། དེ་མེད་སོང་དུས་ངས་འདི་འདྲའི་གི་བྱ་བ་བྱས་བཞག་ན་ཤི་བོ་ལ་ཡང་ཕན་ཡག་གསོན་པོ་ལ་ཕན་ཡག་གསོན་པོ་སྐྱབས་རྟེན་ཅིག་ད་ང་ལ་སྐྱབས་རྟེན་ཡིན་ཟེར་ཕུལ་འོང་དུས་ཕུལ་ཚིག་ཚང་མ་འདི་འདྲ་བྱས་ནས་བཞེངས་བཞག་ཡོད། མཆོད་རྟེན་དང་དུང་འཁོར་དང་སྐུ་གསུང་ཐུགས་རྟེན་ཐོག་བཏང་བཞག་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ད་ལོ་ལོ་ལ་ད་དེ་རིང་ཁྱེད་ཡིན་ན་ཕེབས་ནས་རྟེན་འབྲེལ་ཡང་ཡག་པོ་ཞེ་དྲག་འགྲིག་སོང་ཟེར་ཞུ་ཡ་ཡིན། ཨ་ནི་ད་དེ་འདྲ་མ་རེད། རེད། རྒན་ལགས། ཨོ་ཡ། རིན་པོ་ཆེ་ཐུགས་རྗེ་གནང་། བོད་རྒྱལ་ལོ། ཨོ་ཡ།